ཚོ་ཆ་ཚང་ལ་ཨ་ནི་ཞུ་ཡ་ཡིན། ད་ཁོ་ཨ་ནི་ད་དུང་འོ་ན་ད་ཅིག་སྐྱོན་ཆེན་པོ་བྱུང་ས་རེད། མ་འོངས་པ་ལ་ཨ་ནི་ཆར་པ་རྒྱག་ཡ་དང་ཨ་ནི་དེ་ཚོ་བརླག་ཡོད་རེད། སྐྱོན་ཆེན་པོ་བྱུང་ཡ་གི་ད་ལྟ་ཉེན་ཁ་དངོས་གནས་འདུག་དེ་ནི་ཅོ་རྡོ་རྗེ་དངོས་གནས་ད་ན་ད་ནམ་རྒྱུན་ནས་ད་ག་ལ་བ་ད་ཉམ་ཐག་བདག་མེད་སེམས་ཅན་ཁྱི་དེ་ཚོ་ལ་ཅིག་རོགས་པ་བྱེད་ཡ་དེ་དངོས་གནས་ཅིག་ག་ལ་བ་ད་སྤྱི་ཚོགས་ལ་ཞབས་ཞུ་ཞུ་མཁན་དེ་དངོས་གནས་རེད་ཤག་དེ་ནི་ང་ནི་ཕལ་ཆེར་ཐབ་ཚང་ཉར་པ་ནི་ཟླ་བ་3་ཙམ་ཡིན། དེ་དུས་སྐབས་སུ་དངོས་གནས་ཅིག་ཐབ་ཚང་ཉེ་འཁོར་ལ་ནི་ཁྱི་ཉམ་ཐག་པ་ད་ཅིག་ཡོད་ངོ་རྒྱབ་བསྡད་མཁན་དེ་སྐོམ་པ་རྒྱབ་མ་ཤོར་དེ་འདྲའི་ཅིག་ཁྱི་གཉིས་ནི་མཐོང་སོང་། ཨ་ནི་ཅོ་རྡོ་རྗེ་ལ་ཁ་པར་བཏང་། ཨ་ནི་ཅོ་རྡོ་རྗེ་ཁ་ཐུག་སླེབས་བྱས་ཨ་ནི་ཨོ་ཌར་ནི་ཡ་ང་ཚོ་རོགས་པ་བྱས། དེ་ནི་ཅོ་རྡོ་རྗེ་དེ་ལ་ཡ་ནི་སྐྱེས་ཡིན། དེ་ནི་ད་ལྟ་བར་དུ་ཅོ་རྡོ་རྗེ་གིས་ཟླ་བ་5་6་ཅིག་ཁྱི་དེ་ཚོ་གསོས། ཁྱི་གཉིས་དེ་གསོས་ནས་ཡག་པོ་བྱས་ནས་དེ་ནི་ཨ་ནི་ཁྱི་གཉིས་དེ་ཧྲག་ཧྲག་ཕར་ལོག་ནས་བཏང་སོང་། དངོས་གནས་དེ་ཅོ་རྡོ་རྗེ་ལ་དེ་ཅིག་ག་ལ་བ་ད་དངོས་གནས་དེ་ཉམ་ཐག་ཁྱི་དེ་ཚོ་ལ་ཅིག་རོགས་པ་བྱས་དེ་དངོས་གནས་རེད་ཤག་དྲན་སོང་། ཨོ་ད་ལྟ་བར་དུ་ཨ་ནི་ད་ཨ་ནི་བོད་རྒྱ་ཆེ་གར་ཙ་སྤུན་ཟླ་ཨ་ནི་ས་གནས་ག་བ་ཞིག་ལ་བཞུགས་བསྡད་མཁན་ཆ་ཚང་གིས་ད་ལྟ་བར་དུ་ཨ་ནི་ཅོ་རྡོ་རྗེ་ལ་དངོས་གནས་དྲང་གནས་ཅིག་ཨ་ནི་རྒྱབ་སྐྱོར་དང་དངོས་གནས་ཡག་པོ་བྱས་ཤག་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་མ་འོངས་པ་ལ་ཨ་ནི་མུ་མཐུད་ནས་ཅིག་རྒྱབ་སྐྱོར་གནང་རོགས་བྱེད། སེམས་ཅན་ཉམ་ཐག་གི་ཆེད་དུ་ཁོ་རང་གི་ལས་ཀ་དེ་ཡང་སེམས་ཅན་ཉམ་ཐག་གི་ཆེད་དུ་རེད། ཅོ་རྡོ་རྗེ་ཁོ་རང་གི་ཆེད་དུ་མ་རེད། དངོས་གནས་སེམས་ཅན་ཉམ་ཐག་གི་ཆེད་དུ་ཨ་ནི་མུ་མཐུད་དུ་ཨ་ནི་རྒྱབ་སྐྱོར་གནང་རོགས་བྱེད། ཐུགས་རྗེ་ཆེ། Hello guys, welcome back to my channel. सिमो लेडी क्या किसी वटस्तिले। सब लोग को नमस्ते बोलना चाहता हूँ। र जो जो मेरो भिडियो हेर्ने हुन्छ सबैजनालाई नमस्ते। इस वीडियो में मैं हिंदी से बोलना ट्राई करता हूँ। वैसे तो मेरा हिंदी इतना अच्छा नहीं है, ठीक है। एक भैया है, वो है ना अपना वॉलंटियर करके जो जो रास्ता में कुत्ता होता है ना बीमार और कोई को एक्सीडेंट होने वाला, वो अपना तरफ से वॉलंटियर करके घर में रख के है ना खाना देता है और ट्रीटमेंट सब करता है ना। वो पहले तो इतना था बोला, 40 के अंदर कुत्ता था बोला ना, फिर धीरे धीरे करके अभी ना 100 समथिंग हो गया है बोल रहा है। कुत्ता लोग को है ना बैठने की जगह चाहिए बोल के ना उसने अपना पैसा सब, ये क्या बोलते हैं, एक्सपेंड करके ना, और एक ये बनाया बोल, टीन का सीलिंग और कुत्ता बैठने के लिए बनाया है बोल रहा है। वो है ना, वैसे तो हम उसका खुद ही का घर है, लेकिन कुत्ता के साथ बैठते हैं बोला, उसके साथ एक बीवी है बोला ना। क्योंकि क्यों कुत्ता के साथ बैठता है बोलने से है ना, कुत्ता लोग एक दूसरे को झगड़ा कर और बहुत दिक्कत है बोलते हैं। और वो रात में भी वहीं पे बैठता है बोला। मेन तो यही है, वहाँ पे बारिश आने के टाइम में ना हवा और पानी से सब कुत्ते का बैठने जगह सब गीला हो जाता है, फैन भी सब ये खराब हो जाता है, ऐसा बोल रहा था। सॉरी, मैं ना जो मन में आता है ना वो मुंह से नहीं बोल पाता है, क्योंकि हिंदी इतना अच्छा नहीं ना, इसलिए। तो उसी के लिए ना भैया को थोड़ा डोनेशन चाहिए बोल रहा है। तो प्लीज़ आप लोग जो भी डोनेशन देना चाहता हो तो ऊपर में मेरा गूगल पे नंबर और वो भैया का बैंक का डिटेल्स ऊपर में डाल देता हूँ, है ना। आपने जो मर्जी 1 रुपया होने से भी होगा, और जितना सके आप लोग डोनेशन करना। आप लोग को एक वीडियोस दिखाता हूँ, वो जो अभी मैंने भैया बोला था ना, उसका जो जो कुत्ता है ना और उसका वहाँ जगह कैसा बनाया है कुत्ता के लिए। आप लोग अगर विश्वास नहीं है तो मैं ऊपर वीडियो डाल देता हूँ। ཁོ་དེ་ལག་པ་གཉིས་ཀྱིས་འགྲོ་ཐུབ་མ་རེད། རྐང་པ་དེ་ཏོག་ཙམ་སུ་གུ་རེད། ཡིན་ནའི་གཙོ་བོ་དེ་ག་ལབ་ན་ཁོ་ལ་ཝིལ་ཅེར་ཅིག་ཁ་སང་ཉི་མ་ངས་སྐད་ཆ་དྲིས་ཡིན་ར། རྒྱ་གར་དེ་ཡོད་མ་རེད་ལབ། བཟོ་ཐུབ་པའི་གི་ཊྲའི་བྱེད་དགོས་ལབ་ཟེར་བ། ད་ལྟ་ད་ཚུར་ལན་སླེབས་མ་སོང་། ངས་ཁོ་ལ་མདུན་གྱི་ཝིལ་ཅེར་དེ་མངགས་དགོས་བསམ་འདུག་ར། དེ་རེད་ཤག་ད་ལྟ་ཅོ་ཅོ་ཅིག་ཡོད་རེད་ར། ཨ་ནི་ཅོ་ཅོ་ཁོ་རང་མོན་གྷོ་ནས་རེད་ཤག་ཅོ་ཅོ་ཁོ་རང་ཨ་ནི་སོ་སོ་དང་བླངས་ངོས་ནས་ར། DK Animal Care ལབ་ཞིག་འདུག་དང་བླངས་ངོས་ནས་ད་མོན་གྷོ་ལ་ཡ་ས་ཆ་ག་བ་ཡིན་ནའི་ཁྱི་ཡིན་ཞེས་བདག་མེད་དང་ཨ་ནི་སྐྱོན་ཤོར་འདུག་རྒྱུ་ར། ཨ་ནི་ཁོང་ཚོ་ཨ་ནི་ཁ་ཤས་ཡང་མོ་ཊ་གི་ནེམ་བྱས་ཨ་ནི་ ལམ་ཁ་ལ་ཡ་དེ་འདྲའི་ཡ་མེད་བཏང་ནས་བཞག་རྒྱུ་དང་ཨ་ནི་ཁ་ཤས་ཁྱི་ཕར་ཚུར་འཁྲུག་པ་རྒྱག་གནོད་སྐྱོན་ཤོར་དེ་འདྲ་མང་པོ་ཡོད་ར། ཡ་སྙིང་རྗེ་ཁྱི་བདག་མེད་དེ་ཚོ་ལ་ཁོ་རང་དང་བླངས་ཉོས་ནས་ཁོ་རང་ཁྱི་དེ་ཚུར་སོ་སོ་ནང་ལོགས་ལ་ནང་ལ་ཡ་བདག་པོ་རྒྱག་དེ་འདྲ་ཞིག་ནི་ད་སྨན་བཅོས་ཡིན་ནའི་རེད། ཨ་ནི་ཟ་ཡ་འཐུང་ཡ་ཡིན་ནའི་རེད། ཚང་མ་ཅོ་ཅོ་ཁོ་རང་གི་དང་བླངས་ཡིན་སོ་སོ་དངུལ་གྱི་འགྲོ་སོང་བཏང་གི་འདུག་ར། སྔོན་མ་འགྲོ་བཞིན་ན་ཅོ་ཅོ་ལ་ཡ་དེ་རེད་ཤག་ཁྱི་ཞེ་དྲག་མེད་ལ་ཟེར་ར། དང་པོ་དང་པོ་ཁྱི་ཞེ་དྲག་མེད་ལ་ཞེ་དྲག་ལ་ནས་ད་30 40་ནང་ལོགས་ལ་རེད་ཤག་ར། སོ་སོ་ནང་ལ་ཉར་གྱི་ཡོད་ལ་ཟེར་འདུག་ད་ད་ལྟ་ཕྱིས་སུ་ད་དེ་འདྲ་དེ་འདྲ་བྱེད་ཀྱི་བྱེད་ཀྱི་ད་ཁྱི་100་དང་ལྷག་འགྲོ་ཟེར་ར། 100་དང་ལྷག་འདྲ་བོ་ཅིག་ཡོད་ལ། ཁོ་རང་ཚོ་གི་ཆེད་དུ་ཨ་ཅོ་ཅོ་ཁོ་ལ་སྤྱིར་བཏང་གི་ཡུ་ཊུབ་ད་ཡོད་ལ་ཟེར། ཁ་ཤས་ཁ་ཤས་ཅིག་གིས་ཞལ་འདེབས་རྒྱག་མཁན་འདྲ་བོ་བྱུང་ཡོད་ས་རེད། འོ་འདི་བརྒྱུད་ནས་ཅོ་ཅོ་གིས་ཨ་ནི་ཁྱི་དེ་ཚོ་གི་བསྡད་ས་ཡི་ཆེད་དུ་ད་འདི་བཟོས་བཞག་ཡོད་ལ་ཟེར། སྒང་ལ་ལྕགས་ཤོག་གར་བྱས་ཨ་ནི་བསྡད་ས་ཁང་པ་འདྲ་བོ་ཞིག་བཟོས་བཞག་ཡོད་ལ་ཟེར། འོ་འདི་ལ་ཅོ་ཅོ་ཁོ་རང་ཚོ་སྔོན་མ་འདྲ་བོ་ཡིན་ན་ཅོ་ཅོ་ཁོ་རང་ཚོ་ནང་བསྡད་འདུག་ར། ཀེམ་བདུན་པ་ལ་ཡོད་ལ་ཟེར། དེ་ད་ལྟ་ཁྱི་དེ་འདྲ་ཡོང་དུས་བསྡད་ཀྱི་ཡོད་ལ། ཅོ་ཅོ་དང་ཅོ་ཅོ་སྐྱེ་དམན་དུ་ཁ་ཅིག་ན་ཁྱི་དེ་ཚོ་ཡང་ཕར་ཚུར་འཁྲུག་པ་རྒྱག་འགྲོ་བྱེད་ཀྱི་འདུག་དེ་དུས་ཡོད་དཀའ་ལས་འདུག་ལ་ཟེར་ར་ཡ། འོ་དེ་ཡིན་ཕར་རང་བསྡད་བཞག་ཡོད་ལ། ད་ཅོ་ཅོ་ལ་གཙོ་བོ་དེ་ག་རེ་བཤད་ན་ཅོ་ཅོ་ང་ལ་རག་སྙིང་རྗེ་རེ་བ་རྒྱག་གི་ཨ་ནི་བྱུང་ན་ཞལ་འདེབས་འདྲ་བོ་ཅིག་ཅོ་ཅོ་ད་འོ་དེ་འདྲའི་སྒང་ལ་བརྙན་ཐུང་བཟོ་རོགས་བྱེད་ད་ལ་ཟེར་ར། ཨ་ནི་ང་ད་ཕྱི་ཟླ་4་པ་གི་ཚེས་6་ནས་ད་དེ་13་བར་དུ། ཨེད་ཁོ་ར་བྲེལ་བ་ཆགས་ཀྱི་རེད། ང་ཚོ་ཞོ་སྟོན་འདི་ད་ལྟ་འགྲོ་འདོད་ར་འོན་ལེན་པ་ཅོ་ཅོ་ཡིས་ང་ལ་ཡིན་ཆེ་ད་དྲུག་པ་སྔོན་ལ་བཟོས་ཐུབ་རུ་ཕྱིན་ན་དེ་འདྲ་འགྲོ་ཞིག་ལ་ཟེར་ལ་ད་ནི་དགོང་དག་ལ་ཡ་ཡིན་ཆོས་ལ་ར། ང་ཚོའི་བྲེལ་བ་བྲེལ་བ་ཆགས་སོང་། ད་ང་རང་ཉོ་ཉོ་ད་གང་ཐུབ་ཏུ་ཕྱི་མ་ཁྲལ་ཅིག་ངས་འབད་བརྩོན་བྱེད་ཡིན་ར། འོ་ནོ་སྟེ་ཁ་ལ་འོ་ར། ཁྱི་ལ་ཡ་དེ་སྙིང་རྗེ་ད་སེམས་ཅན་ལ་ན་ད་ང་ཚོ་ཡི་སེམས་ཅན་ར་ཡ་ཡིན་ནའི་ད་ཁྱི་དེ་ཚོ་ཁ་ཁྲ་ཐུང་མ་ར་འོ་དེ་དཀའ་ལས་ཁག་པོ་ར། ང་རང་བསམ་པ་ལ་ཡིན་འདྲ་འདུག་བསམ་གྱི་འདུག་ར། ང་ཚོ་ཡི་རོགས་པ་ཅིག་བྱེད་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ངས་ད་བརྙན་ཐུང་བརྒྱུད་ནས་རྣམ་པ་ཚོ་ལ་ཡ་རེ་བ་རང་ཡིན། གལ་སྲིད་རྣམ་པ་ཚོ་གི་ཞལ་འདེབས་འདྲ་བོ་རྒྱག་འདོད་འདྲ་བོ་ཞིག་ཡིན་ན་ར་ཨ་ནི་ཅོ་ཅོ་གི་བེང་ཨེ་ཀའུན་ཊི་གི་སྒང་ལ། ངས་ཀྱི་བཞག་བཞག་འོ་འདི་འབྲེལ་བ་བྱེད་ནས་འགྲིག་རེད། ཨ་ནི་མིན་ན་ངས་ག་ཅིག་བ་ལ་ནམ་བར་འདི་གུ་གལ་པེ་འདི་ཚོ་བཞག་བཞག་འོ། ཨ་ནི་གལ་སྲིད་རྣམ་པ་ཚོ་གི་ཞལ་འདེབས་སྤྲད་ཡས་ཀྱི་འདོད་པ་འདྲ་བོ་བྱས་ན་སྐུ་མཁྱེན། ཨ་ནི་ཡིན་གཅིག་མིན་གཅིག་མཚན་མིན་ནས་ད་ཌོ་ནེ་ཤན་བྱེད་དུ་རང་ཡིན་ལ་ནི་ཡིན་གཅིག་མིན་གཅིག་ཞིག་བྲིས་རོགས་བྱེད། ཁ་ཅིག་ན་ཡང་པེ་ཤ་དེ་འདྲའི་སྒང་ལ་ཡང་དེ་ཞིག་ཕར་ཚུར་ཨེ་འདྲ་འདྲ་བོ་ཆགས་དོན་ཡང་དཀའ་ལས་ཁག་པོ་འདྲ་བོ་ཞིག་འདུག་འོ་འདི་གི་རྣམ་པ་ཚོ་ལ་དེ་རང་འབོད་སྐུལ་ཞུ་ཡིན་ར། ཨ་ནི་ངེད་ཀྱི་བི་ཌི་ཡོ་ཁ་ཤས་ཤིག་ཁྱོད་ཚོ་སྟོན་བཞག་འོ། ཅོ་ཅོ་གི་བི་ཌི་ཡོ་ང་ལ་མང་པོ་ཞིག་བསྐུར་བཞག་ཡོད་ར། དངོས་གནས་ལས་འདི་ར། བི་ཌི་ཡོ་དེ་ཚོ་ལ་དངོས་གནས་ག་ལ་འོ་ར། ཨ་མ་མི་འཛམ་གླིང་ནང་ལ་མི་དེ་འདྲ་ཞིག་འདུག་འདུག་ཨ་བསམ་ཡ་ཡོད། སོ་སོ་ལས་ད་སེམས་ཅན་དེ་འདྲ་གལ་ཆེན་པོ་ད་དེ་འདྲ་ད་དཀའ་ལས་ཁག་པོ་ར། ང་ཨ་ནི་རྣམ་པ་ཚོ་དགོངས་འགལ་མེད་པ་ཞུ། སྐད་ཆ་ཡིན་འདི་གོ་རིམ་འདྲ་བོ་ཞིག་ནས་ཞུ་ཡིན་འདི་ཤེས་ཤིང་མེད་ར། ད་གཙོ་བོ་དེ་ཨ་ནི་རྣམ་པ་ཚོ་གི་རྒྱབ་སྐྱོར་གང་མང་མང་ཅིག་གནང་རོགས་གནང་ཞུ་ཡ་ཡིན་ར། ཞལ་འདེབས་གལ་སྲིད་འདོད་པ་ཡོད་པ་ཡིན་ན། དེ་ཅོ་ཅོ་ཁོ་རང་སྒེར་ངོས་སྒེར་ལ་འགྲོ་སོང་བཏང་ཡ་འདི་ཅི་མ་རེད་ར། ཁྱོད་རང་ཚོ་ཡིད་མ་ཆེས་པ་ཡིན་ན་ངེད་ཀྱི་བརྙན་ཐུང་འདི་བཞག་བཞག་འོ། ལེ་བཀྲ་ཤིས་བདེ་ལེགས། ད་དེ་དེ་ཡོད་གང་ད་ཟུར་གཉིས་ཆ་ཡོད་ད་ཡོད་ད། ད་གཙོ་བོ་དེ་ག་ལ་འདི་ནས་ད་དུ་བ་ནི་རླུང་བུ་ཤུགས་ཆེན་པོ་ཅིག་རྒྱག་ན་རོ། ད་ཁོ་ཕིར་མི་ཡོང་བསམ་གི་འདུག་དེ་ནས་ཡ་ཁ་སང་དེ་རླུང་བུ་ཏོག་ཙམ་ལས་འདི་རླུང་བུ་ཅོག་ཅོག་བཟོས་སོང་ཨ། རླུང་བུ་དེ་རླུང་བུ་གཉིས་ཅོག་ཅོག་བཟོས། འདི་རླུང་བུ་གཉིས་ཐམ་པ་ཅོག་ཅོག་བཟོས་སོང་ཨ་ཁོས། རླུང་བུ་འདི་གས་དེ་ནས་ངས་དེ་ལ་ཟུར་ལ་འདི་བཀྲག་ཤོག་དེ་འདི་གར་བཞག་ཡོད་ཨ། བཀྲག་ཤོག་དང་རེད་ད་རེད་སང་སིབ་སིབ་ཅིག་ལིག་དང་ལྗང་གུ་ཅིག་གི་རིན་ཀ་ལར་ཅིག་འོ་དེ་གར་བཞག་ཡོད། དེ་ནས་ཡང་ཚང་མ་ཉི་མ་མ་བྱ་ཅིག་འོ་དང་ཚང་མ་རེད། དེ་ནས་རླུང་འཁོར་དང་དེ་ནས་ཚང་མ་དེ་མ་ཁོང་ཚོ་གི་རླུང་བུ་གི་ཡ་དེན་ཁྱེར་སོང་ཨ། འོ་དེ་འདྲ་ཅིག་དེ་ངེད་ཀྱི་རིག་ཤ་དེ་ཡ་ས་མ་བཏགས་ལས་ཧེན་བྲེག་རྒྱབ་བཞག་ཡོད་ད་དེ་ཡ་དེ་འདྲ་རླུང་བུ་མ་བཏགས་ལས་ཧེན། འོ་དེ་དེ་ནས་ཉལ་ས་ནང་ལོགས་ལ་ཆུ་སླེབས་ཀྱི་འདུག་ཨ། ཉལ་ས་ནང་ལོགས་ལ་ཆུ་སླེབས་དེ་འདྲ་བྱས་ནས་དེ་ནང་ལོགས་ལ་བསྡད་ས། ཁྱེད་ཀྱི་ཁང་པ་ནང་ལོགས་ཚང་མ་ཆུ་སླེབས་འགྲོ་འདུག་འོ་དེ་ལྕགས་ཤོག་དེ་ག་ཚོད་དེ་འདི་བྱས་སོང་རླུང་བུ་གི་དེ། མ་ཅོག་ཅོག་སོན་ལྕགས་བཞག་སོང་། ཡ་འོ་གང་ལ། འོ་དེ་ཡིན། དེ་ཡས་དེ་འདྲ་ཅིག་རེད་ད། རླུང་བུ་ཕི་རེ་ཉེན་ཁ་དོ་དུང་དུ་དེ་ཞེ་ན་འདུག་ཨ། འོ་དེ་ཡིན། དེ་ཞིང་ཁ་གི་ལ་སུ་གང་མེད་དེ། དཀའ་ངལ་ཤུགས་ཆེན་པོ་ཅིག་སླེབས་ཀྱི་འདུག་ཨ། འོ་དེ་ཡིན། ད་ཁྱི་ལ་འོ་མ། ཁྱི་ག་ཅི་འོ་མ་རེད་ད་ལྟ་འདི་ད་ལྟ་བཀོད་དེ་ཡོད། ཞལ་ལག་ཚང་མ་ད་ལྟ་བཀྲུས་སོང་ཡང་ད་ཅི་མི་ཤིན་འཕྲོ་བརླག་འགྲོ་སོང་ཆུ་ག་ཅི་མི་ཤིན་འདི། འོ་དེ་ཡིན། ཁྱི་གོ་ག་ཚ་འཆམ་འདོད་ད་དགོང་དག་ཆ་རུ་བ། ཉིན་གུང་ད་གོ་ག་ཚ་འཛུལ་འདི་གི་རེད། ཁོང་ཚོ་ནང་ལོགས་ལ་དེ་ལ། གོ་ག་ཚ་འཆམ་འདི་གི་རེད་ད་ལྟ། འོ་དེ་འདི་རེད། ད་ཉིན་གུང་མི་ཤིན་འདི་འཕྲོ་བརླག་འགྲོ་ནས་ང་བཀྲུས་ཐུབ་མ་སོང་། དེ་མི་ཤིན་དེ་ཚིག་སོང་ད་ཅི། འོ་དེ་འདྲ་རེད། དེ་ལ་ཤག་ཤོག་དེ་ག་ན་ན་རླུང་བུ་གི་ཕིར་མི་ཡོང་བསམ། ཕོ་ཅོ་ཚོ་ཅོ་སུ་གང་མེད་དེ་ཕིར་ག་བྱེད་ན་དེ་ང་རང་བསྡད་ས་ད་ཁིག་བསྡད་ས་མེད་བ་ཆགས་འགྲོ་གི་རེད་བ། བྱེ་མ་ཆར་པ་བརྒྱབ་དེ་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་ས་རེད། འོ་དེ་བསམ་ན་ཞེ་ཞེ་གི་འདུག་ཨ། འོ་དེ་འདྲ་རེད། ད་ཁི་15་ཅིག་གི་ན་ང་རང་ནང་ལ་བཞག་ཤེས་ཀྱི་རེད་བ། ངས་མ་ཁི་40་རྫ་ཤེས་ཀྱི་དེ་ང་རང་ནང་ལ་བཞག་གི་ཡོད་རེད། ངས་གསུམ་སོབ་ཀའི་40་ཡོད་དེ། ཀེམ་བདུན་པ་ཁོ་རང་ལ་བཞག་གི་ཡོད་རེད། ད་དེ་ཁི་མང་པོ་ཅིག་ཆགས་འགྲོ་གི་འདུག་དེ་ལ་སྤོས་དུས། འོ་དེ་བཞིན། ད་ང་རང་ཡང་ཕྱི་ད་ནས་ད། ཕ་གི་གློག་སྤར་བཞག་འདུག་ཨ། ཁ་སང་ཉི་མ་ཨིར་དུམ་དུ་དེ་ཞལ་འདེབས་རྒྱག་རེད། ཨིར་1000་ཅིག་ཞལ་འདེབས་རྒྱག་རེད། ཨིར་1000་ལ་སྒོར་མོ་3009་དང་སྒོར་མོ་500་རེ་ཞིག་རེད། ངས་ད་དེ་ནས་ཕར་འགྲོ་ནས་རོ། ཁྱི་གི་ཁང་པ་དང་ད་སེམས་ཅན་དུད་འགྲོ་མ་ཡོང་པ་ལ་སོགས་པ་བྱུང་ན་གཞན་དག་གི་བཟོ་ཡས་ཀྱི་སེམས་ཅན་དུད་འགྲོ་བསྡད་ས། ཁོ་རང་ཚོ་ནད་པ་འོ་དེ་ཚོ་གི་ཅིག་བཟོ་ཡས་ཀྱི་དམིགས་ཡུལ་དང་བསམ་ཚུལ་ང་རང་འདི་ག་རང་ཡིན། དངོས་གནས་ཁོ་རང་ད་ཁོང་ཚོ་ཅིག་ཕན་ཐོགས་ན་ཁྱི་གཅིག་པོ་ཅིག་མིན་པ་འོ་དེ་གཞན་དག་ཡང་བསམ་བློ་བཏང་གི་ཡོད་པ་འོ་དེ་འདྲ་ཡིན། ཡང་ལགས་སོ་ཐུགས་རྗེ་གནང་། བཞག་བཞག་ཡོད། འོ་དེ་འདི་འདྲ། ད་ལྟ་ཡོད་ཁོས་ག་ཅིག་ད་ད་ལྟ་ཏེས་ཏེས་ཊི་རིཊ་མེན་ཊི་བྱེད་ཀྱི་ཡོད། ཁོ་ད་ལྟ་ཡག་པོ་ཅིག་གཟུགས་པོ་གསོས་སོང་ན་རོ། ཅིག་ག་ན་ཁོ་ཀེན་སར་རེད་འདུག་ཨ། སྙིང་རྗེ། ཀེན་སར་ནད་པ་ཅིག་དེའི་སྒང་ལ་ཁོ་འགྲོ་མི་ཐུབ་པ་ཅིག་གསུམ་པ་དེ་ལ་ཁོ་ལ་གཟུགས་པོ་ལ་སྔོ་བརྒྱབ། འོ་དེ་དཀའ་ངལ་ཤུགས་ཆེན་པོ་ཅིག་འདུག་ཨ་ཁོ་ལ་སྙིང་རྗེ། འོ་དེ་འདྲ་ཡིན་ལ། དེ་ལགས་སོ། ཐུགས་རྗེ་གནང་ཚང་མ་ལ། ད་ཉིན་གུང་གི་ཆུ་ཚོད་དང་པོ་སེམས་སོ་ད་རེས། ད་རེས་29་ཕྱི་ཟླ་3པའི་2022ཀྱི། ད་འོ་དེ་འདྲ་རེད། ད་ཁྱེད་ཚང་མ་ཁྱིམ་ད་གོ་ཉན་དེ་ཤ་ག་བ་ག་སར་ཉན་དེ་རིག་ཤ་བ་ལ་ལ་ཉན། རིག་ཤ་བ་ལ་ཉན་དེ་ཡོད་རེད། ད་སྡོང་པོ་ད་ག་བ་ག་སར་ཉན་དེ་ཁོང་ཚོ་སྡོང་པོ་གཅིག་མ་ཞོལ་མ་དེར་ཆེན་པོ་གཉིས་ཡོད་རེད་ཁོང་ཚོ། འོ་དེ་འདྲ། ཞེ་ན་ཚ་བོ་ཞེ་ཆར་པ། དཔལ་ལྡན་ལྷ་མོ་མཁྱེན། ཏ་རིག་7་རེད། ཕྱི་ཟླ་4་པའི་གི་ཏ་རིག་7། ཆར་པ་རྒྱག་ཆེ། ནང་ལོགས་ཚང་མ་ཆར་པ་རྒྱག། ང་འདི་བར་ལ་ཡིབ་བསྡད་དེ། ཅོག་ཙེ་འདི་གི་བར་ལ། ཚང་མ་རློན་པ་ཆགས། བསྡད་ས་ཁོ་རང་མི་འདུག། ཕྱི་ཚང་མ་རློན་པ་ཆགས། ག་བ་ག་ས་ཡིན་ན་འདུག་ཡང་འདུག། སེ་ར་ཅིག་འདུག། སེ་ར། གནམ་ནས། ཨོ་འདི་སེ། ཨོ་འདི་འདི་ཁྱི་ཚོ། ག་བ་ག་ས་ལ་ཡོད་ད། ད་འདི་ཆུ་ལོག་ལྷག་བསྡད་ཡོད་ཁྱི་འདུག་འདུག། ཁོང་ཚོ། ཨ་ཆུ། ཆགས་སྐད་ད་ཆུ་མོ། ཇ་ཀེཊ་དང་ཚང་མ་རློན་པ་ཆགས། དུག་ལོག་དང་ཀམ་བལ་དང་ཚང་མ་ད་ལྟ། གནམ། ཆེ་བ་ཆེ་གེ། ཁྱི་ནས་ཡོད་གི། ཁྱི་ཚོ་ཉན་བསྡད་དེ་བ་རེད། ཁྱི་ཚོ་རློན་པ་ཆགས། ད་ལྟ་ཁྱི་ཚོ། བོཊ་འདི་འདི་རེད། དེ་ནས་ཆར་པ་བརྒྱབ་སྟེ་ད་འདི་ཏོག་ཙམ་རློན་པ་ཆགས་ན་ར། དེ་ལྕགས་ཤོག་ཚང་མ་ལ་ཀ་རེན་ཊི་རྒྱབ་པའི་ཉེན་ཁ་འདུག། དེ་དཔེ་ཞེད་སྣང་ཚ་པོ་ཆགས་བསྡད་ཤག། ད་འདི་མ་ཤེས་བྱས་མི་འདུག། དཀོན་མཆོག་གསུམ། འོ་དེ་འདྲ་རེད། ཚང་མ་ལོ་དགོངས་དག། ཨ་ནི་དང་པོ་ངས་ག་ཅི་ལོ་ག་ཅི་ཟེར་བའི་ཁ་ལ་འོ་ད་གཙོ་བོ་ཆེན་པོའི་ཁ་ལ་དཀའ་ལས་ཁག་པོ་འགྲོ་བྱུང་སོང་ར། འོ་འདི་གི་མུ་མཐུད་ནས་བཟོ་ཡ་རག་མ་སོང་། ད་ལྟ་ཐོབ་རྒྱག་སྒོ་རྒྱག་ད་ལས་ཀ་ཚར་བྱང་ཚུལ་དེ་ལ་ཡང་མཛད་སྒོ་འགྲོ་དེར་ལས་ཀ་ཚར་བྱས་ནས་ང་མཇུག་སྡོམ་འདི་བཟོ་ག་ལེན་ཡིན། གཅིག་སྒང་ལ་ཡང་འདི་རེད་ཤག། ངའི་ག་ཅི་ཕོན་ག་ཅི་སི་ཊོ་རེཇ་འདི་ར་ཡོད་ཡོད་ཕུལ་ཆགས་ཤག། ད་ཕོན་འདི་ལོ་གཉིས་གསུམ་འགྲོ་ཚར་ར། ཁ་པར་བརྒྱུད་ནས་བཟོ་གོ་ར། ལོ་གཉིས་གསུམ་འགྲོ་ཚར་ར། པར་ཨེ་འདྲ་མང་པོ་ཡོད་ར། 600་ཙམ་བཟོས་ཚང་མ་མེད་པ་བཟོས་ནས་པར་100་ལྷག་ཙམ་བཞག་མེད་ར། ད་དུང་ཡིན་ན་བི་སི་ཊོ་རེཇ་ཕུལ་ལ་ནི་ར། བརྙན་ཐུང་འདི་མ་ཨེགས་པོར་ཊི་བྱས་ར་ཡིན་མི་འདུག་ར། ཨ་ནི་ད་ཁྱོད་རང་ཚོ་བརྙན་ཐུང་འདི་གལ་སྲིད་ཡིད་མ་ཆེས་པ་འགྲོ་བཞིན་ན། ངེད་ཀྱི་ལབ་རྒྱུ་འདི་ཡིད་མ་ཆེས་པ་འགྲོ་བཞིན་ན། ཅོ་ཅོ་རང་ང་ཅོ་ཅོ་བ་ཅིག་ཨིན་སི་ཊ་གྷ་རམ་པེ་ཇི་དེ་ཚོ་སྤྲད་བཞག་གོ་ར། ཁྱོད་རང་ཚོ་རིན་མེད་རིན་མེད་བཞིན་བལྟས་ནས་ཨ་ནི་ཞིབ་འཇུག་བྱས་ན་འགྲིག་གི་རེད། ང་རང་ཡིན་ན་ཡང་ཅོ་ཅོ་གི་དང་པོ་རེ་བ་རྒྱབ་དུས་ཙམ་པ་ལ། ད་ང་ནི་དེ་འདྲའི་ཞལ་འདེབས་འགྲོ་སློང་ཡ་ལ་དེ་འདྲའི་ཚར་དང་པོ་ཡིན། ག་འདྲ་བྱེད་དགོས་ཡིན་ན་བསམ་ས། ང་རང་གིས་ཞིབ་འཇུག་ཡག་པོ་དཔེ་བྱས་ཡིན། དགོངས་དག་ལོ། གལ་སྲིད་སྐད་ཡག་པོ་མ་གོ་ན་འདི་ལ་ཡང་དགོངས་དག་འཁྲབ་སྟོན་འགྲོ་ཡ་ར་ཁོང་ཚོ་གྲ་སྒྲིག་བྱེད་དེ་ཤག། ཞིབ་འཇུག་དཔེ་ཡག་པོ་བྱེད་ད། སྤྱི་བཏང་གི་དངོས་གནས་ལ་ཡ་ར་སོ་སོ་ག་ཅིག་སྤུ་གུ་འདྲ་བོ་ད་སེམས་ཅན་དུད་འགྲོ་དེ་འདྲ་ལ་བྱེད་མཁན་དངོས་གནས་ཡོད་དཀོན་པོ་རེད་ཤག་ར། ཟ་ཡ་འཐུང་ཡ་ཚང་མ་སོ་སོ་ཁྱི་མཉམ་དུ་ལ་ཡ་སོ་སོ་ནང་མི་འདྲ་བོ་བྱས་ནས་དངོས་གནས་འཚོ་བ་སྐྱེལ་ནས་བསྡད་ཡོད་འདུག་ར། སྤྱི་བཏང་གི་འཛམ་གླིང་ནང་དེ་འདྲ་ད་དཔེ་སྐྱོ་བོ་རེད་བསམ་གྱི་འདུག། ང་རང་གི་ཞིབ་འཇུག་དངོས་གནས་ཡག་པོ་རང་བྱས་བྱས་ད་ལྟ་བརྙན་ཐུང་འདི་བཟོ་གི་ཡོད་ར། ཁྱོད་རང་ཚོ་ཨ་ནི་ད་གཙོ་བོ་འདི་ད་ག་རང་ཡིན། ཞལ་འདེབས་གང་མང་པོ་ཅིག་རྒྱག་རོགས་བྱེད། तब सबैले यो भिडियो हेर्नुभयो होला र तपाईँहरूलाई केही विश्वास भएन भने अन्त उसको इन्स्टाग्रामको लिङ्क माथि दिन्छु, तपाईँहरू सबै राम्ररी चेक गर्नुहोस्। अन्त मलाई पनि पहिला रिक्वेस्ट गर्दाखेरि मैले सबै राम्ररी हेरेरै अन्त मैले यो भिडियो बनाउनुको लागि अन्त डिसाइड गरेको थिएँ। अन्त मेन चाहिँ त्यही हो। और हम ये बोलना चाहता हूँ कि अगर आप लोग कोई भी विश्वास नहीं होगा तो वो वैसे तो टिबेटन है ना वो भैया, उसका मैं इंस्टाग्राम का नाम ऊपर डाल देता हूँ, आप लोग ज़रूर चेक कर सकता है, है ना। जब वो ने मेरे को रिक्वेस्ट किया था ना ये वीडियो बनाने के लिए, तो मैंने भी ना ऐसा ही मुंह से ना एक्सेप्ट ऐसा किया, कोई बात नहीं है कि क्यों, मैंने ना पहले सब चेक किया था वैसे, है ना, सच है या नहीं, मैंने पूरा चेक करके डिसाइड करके वो ये वीडियो बना रहा हूँ। དེ་འདྲ་འདྲ་བོ་ཞིག་རེད། ཚང་མ་ལོ། ཨ་ནི་ང་རང་ངོས་ནས་ད་ངས་ཞུ་ཞུ་ད་བྱེད་ཐུབ་མེད་ར། ཨ་ནི་ང་རང་ངོས་ནས་ཨ་ནི་བརྙན་ཐུང་འདི་བཟོས་དང་ཨ་ནི་ངས་ཅོ་ཅོ་ལ་ད་ང་རང་ཡི་ད་སྡོད་ག་ལ་ད་སློབ་ཕྲུག་འགྲོ་ཡིན། ཞུ་ཞུ་བྱེད་མ་ཐུབ་ན་ངས་ཨ་ནི་སྒོར་མོ་2000་ཅིག་ངེད་ཀྱི་ཞལ་འདེབས་རྒྱག་བཞག་ཡོད་ར། ཨ་ནི་ཕན་པའི་རེ་བ་ཡོད། རྣམ་པ་ཚོ་ཚང་མ་རྒྱབ་སྐྱོར་གང་མང་མང་ཞིག་གནང་རོགས་བྱེད། मेरी तरफ से इतना तो नहीं कर सकता हूँ, मैं भी अभी स्कूल पे रहता हूँ ना, इसलिए मेरी तरफ से मैंने डोनेशन 2000 दिया। हाँ जी, अगर आप लोग भी है ना, जितना सके प्लीज़ आप डोनेशन करने से अच्छा होगा, है ना। वो कुत्ता है ना, अपनी फैमिली की तरह से वो जो करता है, केयर करता है ना, खाना पीना सोना सब कुत्ते के साथ में ऐसा करता है। उसके पास पहले ना कुत्ता, मैंने तो वैसे तो पहले ही बता दिया, आप लोग सब चेक कर सकता है। Okay, thank you for watching my video. ज़्यादा ही लंबा हो रहा है। And keep supporting me, and those who are new in my video, please do like, share, subscribe. Okay, thank you. ཨ་ནི་ཚང་མ་ལོ་རྗེས་མའི་ཉིན་དུ་ན་མཇལ་ཡོང་། ཚེ་རིང་། ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་གོ།